རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་31་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་Gold Mercury གཟེངས་རྟགས་འབུལ་བཞེས་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབར་མའི་ནང་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་པའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་རྩིས་ཞིབ་སྤྱི་ཁྱབ་པ་བདམས་ཐོན་བྱུང་བའི་སྐོར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་མཇུག་སྒྲིལ་བའི་སྐོར། དྲ་ལམ་བརྒྱུད་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་3་པའི་ཚེས་31་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་Gold Mercury གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། དེ་ཡང་དབྱིན་ཡུལ་དུ་རྟེན་གཞི་བྱས་པའི་Gold Mercury International ཞེས་པའི་རྒྱལ་སྤྱིའི་ཚོགས་པ་དེའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་བཟང་སྤྱོད་དང་བྱམས་སྙིང་རྗེ་གོང་འཕེལ། ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་སྐུ་ཚེ་ཧྲིལ་པོར་མཛད་ཁུར་བཞེས་པའི་མཛད་རྗེས་ལ་ཆེ་བསྟོད་ཀྱིས། འདི་ལོའི་ཕྱི་ལོ་2025་ལོའི་Gold Mercury གཟེངས་རྟགས་འདི་ཉིད་འབུལ་བཞེས་མཛད་ཡོད་པ་རེད། Your Holiness, this is an award that represents what you've done. Gold Mercury International ཞེས་པའི་ཚོགས་པ་དེའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་ད་རིང་གྲོས་ཚོགས་སུ་ཆེད་ཕེབས་སྐབས་སྤྱི་འཐུས་ལྷན་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབར་མའི་ནང་དུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་དང་སྦྲགས། ཡུལ་དེ་ཡི་མང་ཚོགས་ལ་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་འགུལ་གྱི་གོད་ཆག་དེའི་འོག་ཚེ་སྲོག་ཤོར་བའི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་འབྲེལ། འབར་མ་དང་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་ལྟ་བུའི་རྒྱལ་ཁབ་ཁག་ཏུ་གནོད་སྐྱོན་ཕོག་པར་ཐུགས་སྨོན་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་དང་རྒྱ་གར་གཙོས་པའི་རྒྱལ་ཁབ་གཞན་ཁག་ནས་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་དུ་ཛ་དྲག་མྱུར་སྐྱོབ་ཀྱི་མཐུན་འགྱུར་རམ་འདེགས་གནང་བཞིན་པ་ནི་སེམས་འགུལ་ཐེབས་པ་ཞིག་ཡིན་ཞེས་བཀའ་སྩལ་བ་དང་སྦྲགས། ཐེངས་འདིར་གནོད་འཚེ་ཕོག་ཡུལ་འབར་མའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་དཀའ་སེལ་རོགས་སྐྱོར་མཚོན་ཆེད། གང་ཉིད་ནས་དགའ་ལྡན་ཕོ་བྲང་དགེ་རྩ་བརྒྱུད་ཞལ་འདེབས་གསོལ་སྩལ་གནང་རྒྱུ་ཡིན་ཞེས་བཀའ་སྩལ་འདུག། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དང་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་བདམས་ཐོན་བྱུང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63་པའི་ནང་གསེས་དང་པོའི་དགོངས་དོན། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ། ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནས་བྱེད། བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉིས་ལྡབ་ལས་མ་ཉུང་བའི་འཆར་འབུལ་ལྟར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ་ཞེས་པའི་ཆ་རྐྱེན་འོག། འདེམས་སྒྲུག་ཚོགས་ཆུང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ཡེ་ཤེས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་རྣམ་གཉིས་འཆར་འབུལ་བྱུང་བར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་12་པའི་ཐོག་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ཡེ་ཤེས་དབང་མོ་ལགས་མང་མོས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་བདམས་ཐོན་བྱུང་ཡོད་པ་རེད། ཡེ་ཤེས་དབང་མོ་ལགས་སུ་འོས་གྲངས་31་དང་། འོས་མི་བསོད་ནམས་རྒྱལ་མཚན་ལགས་སུ་འོས་གྲངས་12་ཆགས་སོང་། འདི་ནི་ད་ལྟ་ཡེ་ཤེས་དབང་མོ་ལགས་ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་སོང་། འདི་ནི་འཚམས་འདྲི་ཞུ་ཡ་ཡིན། ཕྱོགས་མཚུངས་གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀའ་ཟུར་འཕགས་པ་ཚེ་རིང་ལགས་རྣམ་གཉིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་སུ་མང་མོས་ཐོག་ལ་བདམས་ཐོན་ཡང་བྱུང་ཡོད་པ་རེད། བྱས་ནས་ད་ལྟ་ཁྲིམས་ཞིབ་པ་གཞན་ཞིག་གི་འོས་མི་ད་ལྟ་ཟླ་བ་ཕུན་སྐྱིད་ལགས་འོས་ཐོན་བྱུང་སོང་། དེ་ཡིན་ད་ནི་འཚམས་འདྲི་ཞུ་རོགས་གནང་ཞུ་ཡིན། དེ་ཡིན་དེ་འཕགས་པ་ཚེ་རིང་ལགས་ཁྲིམས་ཞིབ་པ་གཞན་ཞིག་འོས་ཐོན་བྱུང་སོང་ན་དེ་འཚམས་འདྲི་ཞུ་རོགས་གནང་། དེ་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་10་པའི་དོན་ཚན་107་ནང་གསེས་དང་པོའི་དགོངས་དོན་བཞིན། གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ་ལགས་མང་མོས་ཐོག་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་ཡང་བྱུང་ཡོད་པ་རེད། ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་སོང་། འཚམས་འདྲི་ཞུ་རོགས་གནང་ཞུ་ཡིན། ད་རིང་ཕྱི་ཚེས་31་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོའི་ལས་ཁུངས་མ་ལག་དང་བཅས་པའི་གྲོན་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3300ལྷག་གཏན་འབེབས་དང་འབྲེལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་མཇུག་སྒྲིལ་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་དུས་དགུ་པའི་མཇུག་བསྡོམས་ཀྱི་གསུང་བཤད་ནང་དུ། གྲོས་ཚོགས་ཚོགས་དུས་དགུ་པ་འདིའི་ཐོག་ལ་བསྐྱངས་པའི་ལས་རིམ་ལས་དོན་ཁག་གི་སྐོར་ལ་གསུང་བཤད་དང་། རྒྱལ་སྤྱིའི་ཆབ་སྲིད་ཁྲོད་བོད་ཀྱི་གནད་དོན་འདི་བཞིན་འབུར་དུ་ཐོན་པ་ལ་མང་ཚོགས་མི་རེ་ངོ་རེ་ནས་བོད་དོན་དྲིལ་བསྒྲགས་ལ་ཤུགས་སྣོན་རྒྱབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ནང་བཞིན་གྱི་ད་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ལ་ད་བོད་དོན་ཟེར་དུས་ད་ཨ་རིས་མཚོན་པའི་ཡུ་རོབ་རེད། ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་གང་ལ་གང་འཚམ་གྱི་ཅིག་བོད་ཀྱི་གནད་དོན་དེ་ཅིག་གང་ལྟར་རིམ་པ་དང་པོ་ཟེར་ནས་སླེབས་མ་ཐུབ་ན་གང་ལྟར་ཚང་མས་ཐུགས་སྣང་གནང་ས་ཀྱི་གནས་སྟངས་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཡིན་ན་ཡང་ང་ཚོ་ངོས་ནས་ད་དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་གྱར་ནས་ལོ་ངོ་66ཆགས་འགྲོ་བ་རེད། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་སོ་སོའི་ངོས་ནས་གང་ལ་གང་འཚམ་གྱི་ཅིག་གནས་བབ་ཀྱི་ཐོག་ནས་ཅིག་གོ་བརྡ་སྤྲད་ཐུབ་ཡག་གི་ད་ཐབས་ལམ་འདྲ་མ་བཟོས་ན་སོ་སོ་ལ་ཆ་ཚང་ཚང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ནས་ཀྱི་བེད་སྤྱོད་དེ་ཡག་ས་ཅིག་ལ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕར་ཐིམ་སོང་བ་ཡིན་ན་ང་ཚོ་གང་ཡང་མ་རེད། མི་འབོར་ཉུང་ཉུང་རེད། ང་ཚོ་ངོས་ནས་ཟུར་དུ་ཐོན་ནས་ཀྱི་བོད་ཟེར་ཡ་གི་རྣམ་པ་ཐོན་ཐུབ་ཡ་ལ་སོ་སོ་ངོས་ནས་ག་རེ་བྱེད་ཡ་འདུག་འདུ་ཤེས་ག་རེ་འཁུར་དགོས་ཀྱི་འདུག་བོད་ཟེར་ཡ་དེ་ཀྱི་རྣམ་པ་མ་ཡལ་བ་ག་རེ་བྱེད་ཐུབ་དགོས་ཀྱི་འདུག་དེ་ཚོ་དེ་ལ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་ཐ་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་ཡ་ཡིན་ན་ཡང་སོ་སོ་རྩ་ལ་ཡོད་རེད། སུ་གཅིག་ལ་བསྟུན་དགོས་དགོས་པ་མ་རེད་བ། དེའི་ཐོག་ནས་བོད་ཟེར་ཡ་དང་བོད་མི་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དང་དེ་ཚོ་ཐོག་ལ་ག་རེ་ག་རེ་ཞུ་ཡ་འདུག་སོ་སོའི་ངོས་ནས་དེ་ཉི་མ་ཉི་མ་དེ་འདྲའི་དོ་སྣང་གནང་བསྡད་ན་ཏན་ཏན་གྱི་མི་གཉིས་ཀྱིས་མཐོང་གི་རེད། གསུམ་གྱིས་མཐོང་གི་རེད། བཞི་གིས་མཐོང་གི་རེད། དེ་ནས་ཕར་ཕྱོགས་ཕན་འགྲོ་ནས་གང་ལ་གང་འཚམ་ཤུགས་ཆེན་པོ་མཐོང་གི་ཡོད་རེད་བ། དེའི་ཐོག་ནས་ཀྱི་བོད་དོན་ཟེར་ཡ་དེ་དྲིལ་བསྒྲགས་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་བ། དེ་མ་ཡིན་པའི་ཀྱི་སྤྱི་ཚོགས་དྲ་རྒྱ་ཡིན་ན་ཡང་ཀྱི་བེད་སྤྱོད་ལོག་པ་བཏང་ནས་ད་སོ་ཁྱོད་དང་ང་དང་ཁོ་དང་སུ་དང་ཟེར་ད་གང་ལྟར་ཀྱི་དེ་འདྲའི་རང་གི་རྣམ་པ་དེ་འགྲོ་བསྡད་པ་ཡིན་ན། ད་སྤྱི་ཚོགས་དང་དྲ་རྒྱ་བེད་སྤྱོད་གཏོང་མཁན་ཁོ་རང་གི་ཀྱི་འཚོ་བ་ལ་དང་ཕན་ཐོགས་ཀྱི་ཡོད་ན་མི་ཤེས་ཏེ། གང་ལྟར་སྤྱི་ཚོགས་སྤྱི་ཡོངས་ལ་དེ་གི་བརྡབ་གསིག་ཅིག་ཐེབས་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་བ། དེ་ཚོ་ཐོག་ལ་ཡང་ཚང་མས་དགོངས་པ་བཞེས་ནས་གང་ལྟར་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དང་བོད་ཀྱི་རིག་གཞུང་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དེ་ཚོ་ཐོག་ལ་དངོས་གནས་ཀྱི་ཞབས་འདེགས་ཕྲན་བུ་ཞུ་ཐུབ་པ་ཡིན་ན་ཏན་ཏན་གྱི་སོ་སོ་གསོན་པའི་རིང་ལ་ད་དངོས་གནས་ཀྱི་ད་བྱས་རྗེས་ཆགས་དགོས་པ་རེད། ད་ཁྱོད་ཁ་ངའི་སྣ་ཟེར་ནས་དེ་འདྲ་རྩོད་བསྡད་པ་ཡིན་ན་མཐའ་མ་སོ་སོ་འཆི་བའི་དུས་ཚོད་ཡིན་ན་ཡང་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད་བ། སེམས་པ་ལ་བཞག་ཡག་གི་སོ་སོ་ལ་ཅིག་དེ་གི་སྙིང་སྟོབས་འདྲ་བོ་དང་དེ་གི་སེམས་ཤུགས་འདྲ་གང་ཡང་སྤྲད་གི་ཡོད་མ་རེད། སོ་སོ་ཅིག་ལས་ཀ་ཡག་པོ་ཅིག་ལས་ཐུབ་ཡིན་ན་ཨ་ངས་དེ་འདྲས་ཅིག་ལས་ཡིན་ན་བསམ་བསམ་གི་སོ་སོའི་ངོས་ནས་ཅིག་སེམས་པ་ཡིན་ན་བློ་བདེ་པོ་གུ་ཡངས་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་ཐོག་ནས་ད་ང་ཚོ་སྤྱི་ཚོགས་རེད། ཨ་ནི་རྣམ་པ་ང་ཚོ་འདི་གྲོས་ཚོགས་ར་བ་རེད། ར་བ་ནང་ལོགས་ཡོད་མཁན་རེད། ཚང་མས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མདོར་ན་ང་ཚོ་སྤྱི་ཚོགས་དེ་ལེགས་པའི་ལམ་དུ་ཁྲིད་ཐུབ་ཡ། བོད་ཟེར་དུས་དམིགས་བསལ་གྱི་ད་ཅིག་ཚང་མས་ཐུགས་སྣང་གནང་ས་ཡོང་ཐུབ་ཡ་ལ་ཏན་ཏན་ང་ཚོ་ཞེད་ཡ་མ་དགོས་པ་རེད། དེ་འདྲ་གི་ཐོག་ལས་དེ་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་འདི་བཞིན་ཟླ་བ་འདིའི་ཚེས་17ནས་31བར་ཁྱོན་ལས་ཉིན་གྲངས་13རིང་བསྐྱངས་ཡོད་པ་དང་། གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་གིས། སྤྱི་འཐུས་རྣམ་པས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་ངོ་རྒོལ་དང་། སྐད་ཡིག་བཀོལ་སྤྱོད་བྱ་རྒྱུར་རང་དབང་དགོས་པ། པཎ་ཆེན་སྐུ་ཕྲེང་11པ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམ་པ་གང་མགྱོགས་གློད་གྲོལ་བཏང་སྟེ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་བཅུག་དགོས་པ། ལོ་རྒྱུས་ཐོག་བོད་རང་བཙན་གཙང་མ་ཡིན་པ་དང་། ད་ལྟའི་ཆར་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་གཡས་ཁ་གཡོན་ཁྲིད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ། མ་འོངས་པར་ཛ་དྲག་གནས་ཚུལ་ཇི་བྱུང་གི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་ནན་བརྗོད་གནང་བ་སོགས་དོན་ཚན་དྲུག་འཁོད་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་དང་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་སྐུ་ཡོད་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་མཆོག་སྤྱི་ཟུར་ཆོས་རྗེ་དགའ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག་སྤྱི་ཟུར་ཁོ་ཚ་བསོད་ནམས་དགྲ་འདུལ་མཆོག་སྤྱི་ཟུར་སྨན་པ་ཁྱུང་ལུང་ཐོགས་མེད་མཆོག་བཅས་ཀྱི་ཆེད་དུ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་ལ། དེ་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་སོགས་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་ཉི་ཧོང་བོད་སྐྱོབ་ཚོགས་པ། ཉི་ཧོང་བོད་རིགས་ཚོགས་པ་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ཁ་ཉིན་ཕྱི་ཚེས་29རེས་གཟའ་སྤེན་པའི་ཉིན་དྲ་ལམ་བརྒྱུད་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། དྲ་ཐོག་ཚོགས་འདུ་འདིའི་ཐོག་ལ་ལྷན་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པས་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་སྟེ། ལས་འཁྱུར་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མ་མུ་ར་ཧ་ཀུ་བན་མཆོག་དང་། དྲུང་ཆེ་སྐུ་ཞབས་ན་གའུ་ཏ་ཀ་ཤི་ལགས་ ལགས་རྣམ་གཉིས་ལ་ཐུགས་རྗེ་ལེགས་འབུལ་དང་། ཚབ་གསར་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡ་མ་ཏཱ་ནི་ཨེ་རི་ཀོ་མཆོག་དང་། དྲུང་ཆེ་སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་ལགས་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། གཞན་ཡང་ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་བོད་ཕྲུག་རྣམས་ལ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཐོག་ལ་དམ་དྲག་གིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་ངན་བྱུས་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་ངན་བྱུས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་བདག་དབང་ཡོད་ལུགས་ཀྱི་ཐེ་བྱུས་བྱེད་བཞིན་པའི་སྐོར་ལ་གསལ་སྟོན་གནང་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་བསྟུན། ཉི་ཧོང་དུ་ཡོད་པའི་ལྷ་ཁང་དང་མཆོད་རྟེན་ཉེ་འཁོར་དུ་ས་ཀུ་ར་ཤིང་སྡོང་90་ཙམ་འདེབས་འཛུགས་གནང་རྒྱུ་ཡིན་པའི་ལས་འཆར་ཡོད་པ་སོགས་གསུངས་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་ཉི་ཧོང་བོད་སྐྱོབ་ཚོགས་པ་དང་ཉི་ཧོང་དགེ་འདུན་ལྷན་ཚོགས་སོགས་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་ཀྱིས། འདས་པའི་ལོའི་ནང་བོད་དོན་དང་འབྲེལ་བའི་ལས་གཞིའི་ལས་དོན་སྤེལ་བ་ཁག་སྙན་སྒྲོན་དང་མ་འོངས་ལས་དོན་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་སོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།